འོ་ལགས་སོ། ད་དང་པོ་མཆོད་བརྗོད་ཅིག་གོ་སོང་། མཆོད་བརྗོད་བྱས་པ་ཡིན་ན་མཆོད་པར་བརྗོད་ཅིང་བཤད་པ་དམ་བཅའ་བ་བྱས། རྩ་བ་བྱས་པ་ཡིན་ན་གང་ཞིག་གང་ལ་མོས་པ་བསྟེན་བྱུང་ཞིང་ཟེར་བ། ད་འདི་ཡི་སྐབས་སུ་གང་ཞེས་པ་སྤྱི་སྒྲ་རེད། དེ་ཡིན་ན་ཡང་ཁྱད་པར་གྱི་སྒྲ་བྱས་ནས་སྤྱི་སྒྲ་བྱེ་བྲག་ལ་གོ་དགོས་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་ལ་གོ་དགོས་རེད་གསུངས་པ་རེད། དེ་བྱས། ད་གཙོ་བོ་ནང་དེ་ཁྱད་པར་གྱི་སྒྲ་བྱེད་སྟངས་དེ་མོས་པ་བསྟེན་བྱུང་ཟེར་དེ་ར། མོས་པ་བསྟེན་བྱུང་བ་དེ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཡོད་མ་རེད་ཟེར། འོ་ད་དེ་ཡིན་པར་ཐལ་ཟེར་ག་བྱེད་རོགས། ད་འདོད་ཟེར་བ་ཡིན་ན་མོས་པ་བསྟེན་བྱུང་ཞེས་པའི་མོས་པ་དེ་ག་རེ་ལ་བྱ་ཟེར། ད་མོས་པ་དང་ནམ་རྒྱུན་ང་ཚོ་ཉོན་མོངས་པ་དང་ཨ་ནི་ཤེས་བྱ་ཡི་སྒྲིབ་པ་གཉིས་ལ་བྱ་དགོས་ཀྱི་རེད་གསུངས། ད་ཕྱིན་ཚུལ། འོ་དེ་བྱས། ད་ཉོན་མོངས་པའི་སྒྲིབ་པ་འབྲི་བ་བྱས། ད་ཤེས་བྱ་སྒྲིབ་པ་ག་རེ་ལ་བྱ་གི་རེད་གསུངས་དུས་ད་མི་ཤེས་པའི་རྒྱུ་བྱས་ལ་སོགས་པ་བྱ་གི་རེད་ཟེར་ར། ད་དེའི་ནང་ལ་ཡ་ཕྱིན་ཚུལ་ཡིག་ཆུང་ནང་ལ་དགེ་བ་ཟག་བཅས་དང་མ་བསྒྲིབས་ལུང་མ་བསྟན་གྱི་ཡ་བྱེ་བྲག་འོག་ནས་འབྱུང་ཡོད་ཀྱི་མི་ཤེས་པ་རྒྱུ་བྱས་ཟེར། འོ་དེ་གསུངས། ད་དེ་ཡིན་དུས་ཡ་དེ་ཡིན་པར་ཐལ་ཟེར་བཏང་ཡོད་ཡིན་ཟེར་རོ། ཡིན་ཙང་ན་བཀོད་ནས་ཡ་མི་ཤེས་པའི་དང་པོ་མི་ཤེས་པའི་རྒྱུ་བྱས་ལ་ཅིག་བཏང་ནས་ར། བཏང་ཡ་ན་དེ་མི་ཤེས་པའི་རྒྱུ་བྱས་ལ་བཏང་ཡ་དང་མོས་པ་བསྟེན་བྱུང་ཚུལ་དང་ད་ཤེས་བྱ་ཡི་སྒྲིབ་པ་ངོ་བོ་ག་རེ་བྱ་དགོས་པ་འོ་དེ་ཚོ་ལ་ཐུག་པ་ཡོད་ཡིན་ཟེར་རོ། ད་དང་པོ་མི་ཤེས་པའི་རྒྱུ་བྱས་ལ་བཏང་པ་ཡིན་པ་ཡིན་ན། མི་ཤེས་པའི་རྒྱུ་བྱེད་དུ་ཆོས་ཅན། ཡ། བཀོད་འདི་ཤེས་བྱ་སྒྲིབ་པ་ཡིན་པར་ཐལ། འདོད་ཟེར་ན་མི་ཤེས་པའི་རྒྱུ་བྱེད་དུ་ཆོས་ཅན། སྒྲིབ་པ་ཡིན་པར་ཐལ། འདོད་ཟེར་ན་མི་ཤེས་པའི་རྒྱུ་བྱེད་དུ་ཤོག་ཟེར་ར། མི་ཤེས་པའི་རྒྱུ་བྱེད་ནང་ལ་དང་པོ་གཅིག་ག་རེ་ཡོད་རེད་ཟེར་ན་སངས་རྒྱས་ཀྱི་ཆོས་མི་ཤེས་པ་ཟེར་བྱོས་ར། སངས་རྒྱས་ཀྱི་ཆོས་མི་ཤེས་པ་དེ་མི་ཤེས་པ་རང་རེད། ད་མི་ཤེས་པའི་རྒྱུ་དེ་ཁས་ཤོག་ཟེར་བ་ར། མི་ཤེས་པའི་རྒྱུ་དེ་སངས་རྒྱས་ཀྱི་ཆོས་སངས་རྒྱས་ཐུགས་རྒྱུད་ཀྱི་ཚུལ་ཁྲིམས་ལ་སོགས་པ་དེ་དག་ཕྲ་ཞིང་ཕྲ་བ་དེ་ཚོ་མི་ཤེས་པའི་རྒྱུ་རེད་ཟེར་དེ་གསུངས་པ་ཡིན་ན། ཨ་ནི་སངས་རྒྱས་ཐུགས་རྒྱུད་ཀྱི་ཚུལ་ཁྲིམས་ཕྲ་ཞིང་ཕྲ་བ་ལ་སོགས་པ་ཆོས་ཅན། སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་ཚུལ་ཁྲིམས་དེ་ཆོས་ཅན། མི་ཤེས་པའི་རྒྱུ་ཡིན་པར་ཐལ་ཟེར་རོ། འདོད་ཟེར་ན་དེ་ཆོས་ཅན། ཤེས་སྒྲིབ་ཡིན་པར་ཐལ་ཅེས་བཏང་རྒྱུ་ཡིན་ཟེར་རོ། ད་མི་ཤེས་པའི་རྒྱུ་བྱེད་ཟེར་མི་ཤེས་པ་རང་ལ་བཞག་དགོས་རེད་ཟེར་ན་ཁོ་ལ་མི་ཤེས་པ་རྒྱུ་བྱེད་ཟེར་ལབ་སྟངས་ཅིག་ཡོད་མ་རེད། ད་མི་ཤེས་པའི་རྒྱུ་བྱེད་ཤེས་སྒྲིབ་ལ་བཞག་པ་ནི་མི་ཤེས་པའི་རྒྱུ་དེ་བཞག་དགོས་རེད། ད་མི་ཤེས་པའི་རྒྱུ་དེ་ཁོས་ཤོག་ཟེར་ཏེ་བཞི་བཞག་ར། ད་བཞི་ནང་ལ་གཅིག་དེ་དང་པོ་སངས་རྒྱས་ཀྱི་ཆོས་མི་ཤེས་པ་ཟེར་དུས་སངས་རྒྱས་ཀྱི་ཆོས་མི་ཤེས་པའི་གི་རྒྱུ་དེ་ག་རེ་བཞག་དགོས་ན་ཟེར་ན་སངས་རྒྱས་ཀྱི་ཆོས་ཚུལ་ཁྲིམས་ཕྲ་བ་དེ་རེད་འདུག་ད། འོ་དེ་ཚོ་མི་ཤེས་པ་ཡིན་པ་དེ་ག་རེ་ཟེར་དགོས་རེད། མི་ཤེས་པའི་རྒྱུ་དེ་ཡིན་པ་དང་ཡིན་ཙང་ན་ཤེས་སྒྲིབ་ཡིན་པ་དང་ཤེས་སྒྲིབ་ཡིན་ན་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་མེད་པ་དང་མེད་པ་དང་སངས་རྒྱས་འཕགས་པའི་གི་མོས་པ་བསྟེན་བྱུང་ཚར་ཡོད་ཕྱིར་རོ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀ་བྱུང་ཚར་རེད་བ། འོ་དེ་གཅིག་བཏང་བྱུང་ཡིན་ས་རེད་རོ། འོ་དེ་གཅིག་བྱས། ད་མི་ཤེས་པའི་རྒྱུ་བྱེད་ཟེར་དེ་ལ་བཞག་གི་མིན། མི་ཤེས་པའི་གི་ཤེས་པ་ལ་བཞག་གི་ཡིན་ཟེར་ན་ད་མོ་མོ་བྱོས་རེད་དེ། ད་གང་ལྟར་ཚིག་མངོན་གསལ་ནང་ལ་ཡང་མི་ཤེས་པ་རྒྱུ་བྱེད་ལ་སོགས་པ་ཟེར་ཡིག་ཆུང་ནང་ལ་བྲིས་ཡོད་ར་གཅིག་རེད། ད་གཉིས་ནི་ག་རེ་རེད་ཟེར་ན་ད་སངས་རྒྱས་འཕགས་པའི་གི་སྤངས་ས་རེད། སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་སྒྲིབ་པ་ཡོད་མ་རེད་ཟེར་ན་ད་དགེ་བ་ཟག་བཅས་དེ་ཆོས་ཅན་ཡིན་ཟེར་གཅིག་བཏང་ཡོད་ཡིན་ས་རེད་རོ། ཡིག་ཆུང་ནང་ལ་དགེ་བ་ཟག་བཅས་དང་མ་བསྒྲིབས་ལུང་མ་བསྟན་གསུངས་ཏེ་དགེ་བ་ཟག་བཅས་དེ་ཆོས་ཅན། བཀོད་ནས་ཡང་ཤེས་སྒྲིབ་མ་ཡིན་པར་ཐལ། འདོད་ཟེར་བ་ན། ཡིན་པར་ཐལ། ཕྱིན་ཚུལ་ནང་དུ་ཡང་དགེ་བ་ཟག་བཅས་དང་མ་བསྒྲིབས་ལུང་མ་བསྟན་གྱི་སྒོ་ནས་བྱས་པའི་མི་ཤེས་པའི་རྒྱུ་བྱེད་ལྟ་བུ་ཡིན་ཏེ་གསུངས་འདུག་ཨ། ད་དགེ་བ་ཟག་བཅས་དེ་སྒྲིབ་པ་ཡིན་ཟེར་ན། ཡ་མ་ཡིན་པར་ཐལ། སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་དགེ་བ་ཟག་བཅས་ཡོད་པའི་ཕྱིར་རོ། རྟགས་མ་གྲུབ་ཟེར་ན་ཡོད་པར་ཐལ། སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་སོ་ཐར་གྱི་སྡོམ་པ་ཡོད་པའི་ཕྱིར་རོ་ཟེར་ར། སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་དེ་ཨ་ནི་ག་རེ་རེད་ཟེར་ན་དགེ་བ་ཟག་བཅས་རེད། སྒོམ་སྤང་རེད། བྱེ་བྲག་སྨྲ་བའི་ལུགས་བྱས་ན་ར། ཡིན་ན་སྒྲིབ་པ་ཡིན་ཟེར་རུ་བྱེད་ཀྱི་མ་ར། ད་ཡིན་ན་སྒྲིབ་པ་ཡིན་ཟེར་ན་ད་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་ཆོས་ཅན། ག་རེ་སྒྲིབ་རེད། སྒྲིབ་ད་ཁོ་སྒྲིབ་བྱ་ཅིག་དགོས་ར། ཁོ་སྒྲིབ་བྱེད་ཡིན་བསམ་ན་རོ། ཨ་ནི་སྒྲིབ་བྱ་གང་ཡོད་མ་རེད། སངས་རྒྱས་འཕགས་པའི་ཨ་ནི་ཆོས་ཐམས་ཅད་མངོན་སུམ་དུ་རྟོགས་ཚར་རེད། ད་དེ་ལ་སྒྲིབ་ཡ་གང་མི་འདུག་ཨ། འོ་དེ་གཅིག་དེ་རེད། ད་དེ་ཡི་རྒྱལ་དབང་མཛོད་ནང་ལ་ཡང་འདི་འདྲའི་ནང་གི་གསུངས་འདུག་དྲན་སོང་། ག་རེ་རེད་ཟེར་ན་དགེ་བ་ཟག་བཅས་སྒྲིབ་པ་ཡིན་ཟེར་ཡ་དེ་བྱིང་བ་ཕྲ་མོ་དེ་ཚོ་བཞག་འདུག་དྲན་སོང་ར། དེ་མ་གཏོགས་པའི། ད་དེ་ཚོ་གསུང་སྟངས་ལ་བལྟ་དུས་ཤེས་སྒྲིབ་ཡིན་ན་སྒྲིབ་པ་ཡིན་མ་དགོས་ཡ་ཚོ་ད་ནི་སྒྲིབ་པ་ལ་ཉོན་སྒྲིབ་ཡིན་པས་ཁྱབ་པ་འགྲུབ་པ་ན་ཅི་ད་དེ་འདྲའི་མང་པོ་ཞིག་གསུངས་བསྡད་ཡོད་ས་རེད་ར། འོ་དེ་ཡིན་སོང་ན་ད་བྱིང་བ་ཕྲ་མོ་དེ་ལ་བཞག་དེ་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཡོད་མ་རེད། དགེ་བ་ཟག་བཅས་དེ་ཚོ་ཡ་ཤེས་སྒྲིབ་ཡིན་སྒྲིབ་པ་མ་ཡིན་ཟེར་ན་སྒྲིབ་པ་ལ་ཉོན་སྒྲིབ་ཡིན་དགོས་རེད་ན་ཅི་གསུངས་པ་ཡིན་ན་ཨ་ནི་ཉན་ཐོས་དགྲ་བཅོམ་པ་དེ་ཚོ་ལ་ཡ་སྒྲིབ་པ་མེད་པར་ཐལ་ཟེར་བཏང་ཡོད་རེད་ར། སྒྲིབ་པ་མེད་ཟེར་བ་ཡིན་ན། ཡོད་པར་ཐལ། དངོས་པོ་གནས་ལུགས་མཐོང་བ་ལ་ཡང་སྒྲིབ་པའི་གི་སྒྲིབ་བྱེད་དུ་ཡོད་པའི་ཕྱིར་རོ། སྒྲིབ་བྱེད་མེད་ན་ཨ་ནི་བྱེ་བྲག་སྨྲ་བའི་ལུགས་བྱས་པ་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱི་ཟད་མི་སྐྱེ་ཤེས་པའི་ཡེ་ཤེས་ཀྱིས་གཟིགས་པ་ནང་བཞིན་ཉན་ཐོས་དགྲ་བཅོམ་པ་དེ་དག་གིས་ཡང་ཨ་ནི་ཆོས་ཐམས་ཅད་མངོན་སུམ་དུ་གཟིགས་ཐུབ་པར་ཐལ་ཟེར་ཅིག་བཏང་བྱུང་ཡོད་ས་རེད་ར། ཉན་ཐོས་ཤཱ་རིའི་བུ་དགྲ་བཅོམ་པ་ལ་སོགས་པ་དེ་དག་གིས་སངས་རྒྱས་ཀྱི་ཚུལ་ཁྲིམས་ཕྲ་ཞིང་ཕྲ་བ་དེ་ཚོ་མངོན་སུམ་དུ་རྟོགས་པར་ཐལ་ཟེར་མ་རྟོགས་ན་སྒྲིབ་བྱེད་ཅིག་དགོས་ར། སྒྲིབ་བྱེད་ག་རེ་བཞག་ད་ཤེས་སྒྲིབ་བར་དུ་ཡོད་མ་ར། ད་ཤེས་སྒྲིབ་ཡིན་ན་ད་ཤེས་སྒྲིབ་ལ་སྒྲིབ་པ་ཡིན་དགོས་དགོས་འདུག་ད་ཁ་ཤས་ཀྱིས་བྱས་པ་ནི་ཤེས་སྒྲིབ་ནི་སྒྲིབ་པ་ཡིན་དགོས་མ་རེད། སྒྲིབ་པ་དང་ཉོན་སྒྲིབ་དོན་གཅིག་རེད་ཟེར་ནས་ལབ་ན་ཅིག་འདུག་འོ་དེ་ལ་དེ་བཏང་བྱུང་ཡོད་ས་རེད་ར། འོ་དེ་གཅིག་བྱས། ད་གཉིས་པ་དེ་ཤེས་སྒྲིབ་ཀྱི་མཚན་གཞི་དེ་དེ་ཚོ་བཞག་གི་མིན། བག་ཆགས་ལ་བཞག་གི་ཡིན་ཟེར་ལབ་མཁན་ཅིག་འདུག་ཨ། མཆིམས་མཛོད་ནང་ལ་ག་རེ་གསུངས་པ་རེད་ཟེར་ན་བག་ཆགས་དང་བཅས་པ་མ་སྤངས་པས་ཉམས་པ་སྲིད་པའི་ཕྱིར་དང་ཟེར་ནས་ཉན་རང་དགྲ་བཅོམ་པ་དེ་དག་གིས་ཡང་ཉོན་སྒྲིབ་དེ་སྤང་གི་རེད། དེ་ཡིན་ན་ཡང་ཉོན་སྒྲིབ་དེ་གཏན་སྤངས་པ་མ་རེད། གཏན་སྤངས་པ་མ་ཡིན་ཏེ། སླར་ཡང་ལྡོག་པ་ཡོད་རེད་ཟེར། དགྲ་བཅོམ་པའི་འབྲས་བུ་ལས་ཉམས་པ་སྲིད་པའི་ཕྱིར་རོ་ཟེར་རྟགས་དེ་བཀོད་ར། དེ་ཡིན་དུས་ཚང་མ་ལ་ཡ། ཉམས་འགྲོ་ཡ་དེ་ག་རེ་རེད་ཟེར་ན་བག་ཆགས་དང་བཅས་པ་སྤངས་ཡོད་མ་རེད་ཟེར་དེ་སྐད་ཆ་དེ་སླེབས་ར། དེ་སླེབས་དུས་བྱེ་བྲག་སྨྲ་བའི་ལུགས་ལ་ཡ་བག་ཆགས་དེ་ཡོད་པར་ཐལ་ཅེས་བཏང་ཡོད་ས་རེད། ད་རྟགས་གསལ་གཉིས་པ་འདྲ་པོ་དེ་ར། ཡོད་ཟེར་བ་ཡིན་པ་ཡིན་ན། རིགས་པ་དེ་ག་རེ་བཏང་ཡ་འདུག་ཟེར་ན་བག་ཆགས་ཡོད་སོང་ན་དགེ་བའི་བག་ཆགས་དང་མི་དགེ་བའི་བག་ཆགས་ཚང་མ་ཡོད་དགོས་ར། ད་ཡོད་སོང་ན་དགེ་བའི་བག་ཆགས་ཡོད་པར་ཐལ། འདོད་ཟེར་བ་ཡིན་ན་ང་ཚོ་དགེ་བ་དེ་ལ་ཡ་ ག་རེ་རེད། ད་ངོ་བོ་ཉིད་ཀྱི་དགེ་བ། མཚུངས་ལྡན་གྱི་དགེ་བ། ཀུན་སློང་གི་དགེ་བ། དོན་དམ་པའི་དགེ་བ། དེ་བཞི་པོ་དེ་བཞག་ཡོད་མ་རེད། བྱེ་བྲག་སྨྲ་བའི་ལུགས་ལ་རྗེས་འབྲེལ་གྱི་དགེ་བ་ཡོད་མ་རེད། ནམ་རྒྱུན་ང་ཚོ་མདོ་སྡེ་པའི་ལུགས་ལ་རྗེས་འབྲེལ་གྱི་དགེ་བ་ཟེར་ཏེ་བཞག་གོ་ར། དེ་ཡིན་དུས་ཙམ་པ་བྱེ་བྲག་སྨྲ་བའི་ལུགས་ལ་ད་མཛོད་གནས་ག་པར་བལྟས་པ་ཡིན་ན་ཡང་ད་རྗེས་འབྲེལ་གྱི་དགེ་བ་ཟེར་ཡ་མཚན་གཞི་རག་རུ་བྱེད་ཡོད་མ་རེད་ར། འོ་དེ་ཡིན་དུས་ཙམ་པ་ལ་རྗེས་འབྲེལ་གྱི་དགེ་བ་མ་བཞག་ཡ་ག་རེ་རེད། རྗེས་འབྲེལ་གྱི་དགེ་བ་བཞག་ཆོག་པར་ཐལ། དགེ་བའི་བག་ཆགས་དེ་བཞག་ཆོག་པ་གང་ཞིག་དགེ་བའི་བག་ཆགས་དེ་རྗེས་འབྲེལ་གྱི་དགེ་བ་ཡིན་པའི་ཕྱིར། དེ་མ་ཡིན་ན་མདོ་སྡེ་པའི་ལུགས་ལ་ཡང་རྗེས་འབྲེལ་གྱི་དགེ་བ་ལ་སོགས་པ་ནམ་རྒྱུན་ང་ཚོ་དགེ་བ་ལྔ་དང་འོ་དེ་ཚོ་བཞག་དེ་ལུགས་དེ་ཚོ་ནང་ལ་ཡང་རྗེས་འབྲེལ་གྱི་དགེ་བ་མཚན་གཞི་ག་རེ་བཞག་དགོས་དེ་བཞག་པ་ནང་བཞིན་བྱེ་བྲག་སྨྲ་བའི་ལུགས་ལ་འདུག་པ། དེ་གཅིག་རེད་ར། རིགས་པ་འདི་འདྲ་ཅིག་བཏང་ཡ་ཡོད་ས་རེད། ལུང་བཏང་དུས་ཙམ་པ་ལ་ང་ཚོ་མཆིམས་མཛོད་གནས་བརྒྱད་པ་ནང་ལ་ཡ་བག་ཆགས་རྣམ་གཞག་མན་ཆད་ཅིག་གསུངས་ཡོད་རེད། ཨ་རེད། འོག་ལ་རྩ་བ་དེ་ཡ་གཟུགས་ཀྱི་ཁམས་སམ་བསམ་གཏན་ན་དེ་དག་དམ་ཆོས་ཉིད་ཀྱིས་ཀྱང་ཞེས་སོགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། བྱེ་བྲག་སྨྲ་བའི་བག་ཆགས་ཀྱི་རྣམ་གཞག་མི་འདོད་པས། ཨ་ནི་སྔོན་ས་བསམ་གཏན་གོམས་པའི་གི་སྐབས། མ་རེད། སྐལ་མཉམ་གྱི་རྒྱུ་ལས་བྱུང་བ་ལ་འདོད་དེ་ཟེར་བ་དེ་གསུངས། ད་གང་ལྟར་བྱེ་བྲག་སྨྲ་བའི་གི་བག་ཆགས་ཀྱི་རྣམ་གཞག་འདོད་ཀྱི་མ་རེད་ཟེར་ན་འོ་དེ་གསལ་པོ་གཅིག་བསྟན་འདུག་ཨ་རེད། འོ་དེ་ཚོ་གཅིག་བཏང་ཡོད་ས་རེད། ད་དེའི་ནང་ན་ཡང་ཉན་རང་དགྲ་བཅོམ་པ་དེ་ཚོ་ནང་ལ་ཡང་ག་རེ་ཡོད་རེད་ཟེར་ན། ང་ཚོ་མི་འོས་ཆོས་ཅན་གྱི་དགྲ་བཅོམ་དེ་ཚོ་ཡོད་ར། དེ་ཚོ་ཡང་ཉོན་མོངས་གཏན་སྐྱོང་བར་ཐལ་ཟེར་རྟགས་གསལ་བཏང་ཡོད་ས་རེད། ཉོན་མོངས་གཏན་སྐྱོང་བ་ཡིན་པར་ཐལ། ཉོན་མོངས་སྐྱོང་བ་གང་ཞིག་དེ་ལས་ལྡོག་པ་མེད་པའི་ཕྱིར་རོ། ད་ཉོན་མོངས་གཏན་སྐྱོང་བ་ཡིན་ཟེར་ན་ཉོན་མོངས་གཏན་སྐྱོང་བ་མ་ཡིན་པར་ཐལ། ཁོ་ལ་ཤེས་བྱའི་སྒྲིབ་པ་དེ་བག་ཆགས་ཟེར་ན་ཤེས་བྱའི་སྒྲིབ་པ་དེ་ཚོ་ལྷག་བསྡད་ཡོད་ཕྱིར། མཆིམས་མཛོད་ནང་ལ་རྟགས་བཀོད་དུས་ཡང་བག་ཆགས་དང་བཅས་པ་མ་སྤངས་པས་ཉམས་པ་སྲིད་པའི་ཕྱིར་རོ་ཟེར་ན་རྟགས་དེ་བཀོད་ར། བག་ཆགས་དང་བཅས་པ་མ་སྤངས་ཡིན་པ་སོང་བས་ཉམས་ཡ་ཡོད་རེད་ན་ཅེས་གསུངས་ལ་རྒྱུ་མཚན་དེ། དེ་ཡིན་སོང་ན་ཡོངས་སུ་མི་འོས་ཆོས་ཅན་གྱི་དགྲ་བཅོམ་པ་དེ་ཚོ་ཡང་བག་ཆགས་སྤངས་ཡོད་མ་རེད། ཤེས་བྱའི་སྒྲིབ་པ་སྤངས་ཡོད་མ་རེད། ཨ་ནི་སྤངས་པ་ལས་སླར་ལྡོག་པ་ཡོད་པར་ཐལ། ཡོངས་སུ་ཉམས་པའི་ཆོས་ཅན་ནང་བཞིན་ཡིན་པར་ཐལ་ཟེར་ན། འོ་དེ་འདྲས་ཅིག་བཏང་ཡ་ཡོད་ཡིན་ས་རེད།